ང་ཚོ་འདི་ག་རེ་ལབ་ན་ཆོས་ཚིག་དེ་ཚོ་ར། ད་འོན་ཅི་ནི་ང་ཚོ་ག་རེ་ཆོས་ལབ་དུས་ཙམ་པ་དྷརྨ་འགྲོ་ལབ་ར། ཨ་ནི་ཊར་མི་ནོ་ལོ་ཇི་ལབ་དུས་ཙམ་པ་ལ་ཚིག་འདི་གི་འགྲེལ་བཤད་ད་ང་ཚོ་གི་འགྲེལ་བཤད་དེ་ཚོ་ལབ་དགོས་རེད་ལོ། ཨ་མི་རིག་ཚིག་གི་ད་ཆོས་ཚིག་འདི་ཚོ་ལབ་དགོས་རེད་གཙོ་བོ། ཐད་ཀར་འདི་བྱེད་པ་འགྲོ་བྱས་ན་དྷརྨ་ཊར་མི་ནོ་ལོ་ཇི། ཨོ་ཁེ། དང་པོ་འདི་ལ་གཟིགས་དང་ར། ཕྱོགས་གསུམ་ལབ་དང་མའུ་ཆ་ན་རོ་ཕྱོགས་ག་ཕྱོགས་གའུ་ས་ཞབས་ཀྱུ་སུ་མ་གསུམ། ཕྱོགས་གསུམ་ལབ་དུས་ཙམ་པ་ལ་ང་ཚོ་གི་ད་གཙོ་བོ་དཀོན་མཆོག་གསུམ་དེ་ཚོ་ལ་གོ་གི་ཡོད་དུས་ཨ་ནི་ག་རེ། Three jewels ལབ་ད་ར། གསུམ་ལབ་དུས་ཙམ་པ་ལ། ཐི་རི་འགྲོ་ལ་གོ་གི་ར། ཨ་ནི་ཕྱོགས་གསུམ་ལབ་ཙང་ང་ཚོ་གི་three jewels ལབ་ན་འགྲིག་གི་རེད་ལོ། རྒན་ལགས། Three jewels. ཨ་ནི་རྗེས་ལ་གཉིས་པ་འདི་ལ་གཟིགས་དང་མི་རྟག་པ། མ་གི་གུ་མི་ར་ཏ་བཏགས་རྟག་པ་མི་རྟག་པ། ཨ་ནི་དག་ཆ་ནོར་ཡོད་ན་ཡང་རྗེས་ལ་གསུང་རོགས་གནང་། མི་རྟག་པ་ལབ་དུས་ཙམ་པ་ག་ལབ་དགོས་རེད་ལབ་ན། Impermanence ལོ། Impermanence ལབ་དུས་ང་ཚོ་མི་རྟག་པ་ར་ད་སྐད་ཅིག་མ་འགྲོ་འོང་བྱས་ནས་ཨ་ནི་ impermanence. ཨ་ནི་རྗེས་ལ་ག་རེ། གསུང་ཆོས། གའུ་ས་ཞབས་ཀྱུ་གསུ་ང་གསུང་། ཆ་ན་རོ་ཆོས་ས་ཆོས། གསུང་ཆོས་ལབ་དུས་ཙམ་པ་ཨ་ནི་ང་ཚོ་གི་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ད་ང་ཚོ་གསུང་དང་དེ་ཚོ་འབྲེལ་བ་དེ་ཚོ་ར། འོང་དེ་དུས་ཙམ་པ་ལ་གསུང་ཆོས་སྐབས་སུ་ཨ་ནི་ང་ཚོ་ག་རེ། དྷརྨ་ teaching ལོ། དྷརྨ་ teaching གསུང་ཆོས་ལབ་དུས་དྷརྨ་ teaching. ངེད་ཀྱི་ཀློག་སྟངས་ཐེངས་མ་གསུམ་གསུམ་ཀློག་གི་ཡིན། རྒན་ལགས་ཁྱེད་ཚོ་ཡང་རྗེས་ལ་ཚིག་དེ་མ་ཁ་ནས་ག་འདྲས་ pronounce ཞུ་དགོས་མེད། Pronounce ལབ་ཀྱི་ད་རྒན་ལགས། ཡིན་ན་ཡང་ pronunciation རེད་འདུག་ལ། འོན་ཏེ་ཡང་ཚང་མ་ཡང་བསྡུས་པ་རེད་ཤེ་ན་ pronunciation. ཡང་རྒན་ལགས་ཀྱིས་oh my ཁ་སང་རང་ pronunciation ལབ་ཡང་རྒན་ལགས་ཀྱིས་ pronounce ལབ་ཀྱི་འདུག་མ་བསམ་པ་ལོ། Pronunciation བྱས་ཨ་ནི་ pronounce བྱེད་སྟངས་ག་འདྲས་མེད་འགྲོ་ད། ཡ་ཡ་ད་གསུང་ཆོས་ལབ་དུས་དྷརྨ་ teaching. ཨ་ནི་སྟོང་པ་ཉིད་ལབ་དུས་ཙམ་པ་ལ་ས་ཏ་བཏགས་སྟོ་ང་སྟོང་པ་ཉ་གི་གུ་ཉི་ད་ཉིད། སྟོང་པ་ཉིད་ལབ་དུས་ emptiness. Emptiness. Emptiness ལོ། ཨ་ནི་དད་པ། ད་ད་དད་པ་དད་པ་ལབ་དུས་ faith. Faith. Faith ལོ། Faith འགྲོ་ལབ་དང་། Okay, next slide. མགྱོགས་ལོས་འདི་ག་འགྲིག་འདུག་ཡང་ན་ཡང་ག་ཨ་འདྲས་འདི་ལས་དལ་བ་འགྲོ་འདུག Correct. ཨོ་ཁེ། ཐུགས་རྗེ་ཆེ་གནང་། འདི་ཚང་མ་ལ་སྒྲ་ག་རུ་ན། དྲུག་པ་འདི་གཟིགས་དང་། མཆོད་པ། མའུ་ཆ་ན་རོ་མཆོད་ད་མཆོད་པ། མཆོད་པ། མཆོད་པ་འབུལ་བ། མཆོད་པ་བྱེད་པ། ཨེ་འདི་རུ་ག་རེ། Offering. Offering. Offering ལོ། ཨ་ནི་སྟོན་པ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་པ། སྟོན་པ། བདག་ཅག་གི་སྟོན་པ་ལབ་དགོས་ར། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་པ་ལབ་དུས་ཙམ་པ་ལ་བུདྡྷ། བུདྡྷ། བུདྡྷ། BUDDHA བུདྡྷ་ལོ། ཨོ་ཁེ། Lord Buddha ལབ་ནས་འགྲིག་གོ། བུདྡྷ་མང་ཆེ་བུདྡྷ་འགྲོ་ལེ་ད། ཨ་ནི་དྲན་པ། ད་ར་བཏགས་དྲ་ན་དྲན་པ། དྲན་པ། ང་ཚོ་གི་དྲན་ཤེས་བསྟེན་དགོས་རེད། དྲན་ཤེས་བསྟེན་དགོས་ལབ་ད། འོན་ཏེ་དྲན་པ་ལབ་ཡིན་དེ་ག་རེ་ལབ་ན་ཨ་ནི་ང་ཚོ་གི་ memory. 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 ཨ་ནི་སྟོབས་བཞི་དེ། སྟོབས་བཞི། ས་ཏ་བཏགས་ན་སྟོ་ཕ་སི་སྟོ་བའུ་ཞ་གི་གུ་བཞི། སྟོབས་བཞི་ལ་ག་ལབ་ཀྱི་རེད། ང་ཚོ་གི་ four powers. Four powers. Four powers ལོ། ཨ་ནི་རབ་གནས། ང་ཚོ་གི་སྐུ་དང་མདུན་ཚང་མ་ལ་ཨ་ནི་རབ་གནས་གནང་རོགས་གནང་ལབ་ད། ཨ་ནི་འོན་ཏེ་ག་རེ་ལབ་ན་ consecration. Consecration ལོ། Consecration. Consecration. འོན་ཏེ་འགྲོ། CONSECRATION. རབ་གནས། Consecration. ལགས་སོ། Next slide. ལགས་སོ། འདི་ལས་ལྷོད་ལྷོད་ཚར་འགྲོ་ཡིན་ད་ལོ། ག་ལེ་བཞིན་ལོ། ད་ང་ཚོ་འདི་ག་རེ་ལབ་ན་ཁམས་གསུམ། ཁ་མ་སི་ཁམས། གའུ་ས་ཞབས་ཀྱུ་གསུ་མ་སི་གསུམ། ཁམས་གསུམ། འོན་ཏེ་ག་རེ་ལབ་དུས་ཙམ་པ་ལ་ང་ཚོ་གི་ three realms ལབ་ལོ་ད་ལོ། Three realms. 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 Three realms ལོ། ལགས་སོ། རྗེས་ལ། དགྲ་བཅོམ་པ། དའོ་ག་ར་བཏགས་དགྲ། བའོ་ཅ་ན་རོ་བཅོ་མ་བཅོམ་པ། ང་ཚོ་གི་དགྲ་བཅོམ་པ་ལབ་ཡ། ཨ་ནི་དགྲ་བཅོམ་པ་ལབ་དུས་ཙམ་པ་ལ་ང་ཚོ་གི་འདི་ལ་གོ་ལ་ད་འདི་ལ་ལ་foe། FOE foe། FOE foe། Foe ལབ་ད་ལོ་ལོ་དང་། FOE foe། Foe ལབ་དུས་ཙམ་པ་ག་རེ་སྤྱིར་བཏང་ནས་ང་ཚོ་གི་ཨིན་ཇི་ཐ་སྙད་ལ་འདི་ལ་དགྲ་ལ་གོ་དགྲ། Foe། Destroy ལབ་དུས། Destroy ལབ་དུས་ཙམ་པ་ག་རེ་ང་ཚོ་གི་གཏོར་བཤིག་བཏང་བ་ར། གཏོར་བཤིག་བཏང་བ། Destroy ལབ་དུས་ཙམ་པ་མ་གཏོར་བཤིག་བཏང་བ་འདྲ་ཅིག་གོ་དགོས་ད་ར། Destroyer ལབ་དུས་ཙམ་པ་ཨ་ནི་གང་ཟག་འདི་ལ་གོ་དགོས་ལོ། Destroyer ལབ་དུས་ཙམ་པ་ལ་གཏོར་བཤིག་བཏང་མཁན་གྱི་གང་ཟག་ཅིག་ཡོད་ར། འོ་འདི་ལ་Destroyer ལབ་ཐོབ་འདུག་ར། བྱས་ཙང་དགྲ་བཅོམ་པ་ལ་ང་ཚོ་གི་foe destroyer། Foe destroyer། Foe destroyer ལབ་དུས་ཙམ་པ་ལ་དགྲ་ལབ་དུས་foe། Destroyer བཅོམ་པ་ལབ་དུས་ཙམ་པ་ལ་destroyer། ཨ་ནི་ང་ཚོ་གི་དགྲ་བཅོམ་པ་ལ་foe destroyer། ཡང་ན་ཨ་ནི་ང་ཚོ་གི་འདི་ལ་arhatship། Arhatship འདུག་ལེ་ལོ། Arhatship འོ་འདི་འདུག་ཨོ་ཁེ། ཨ་ནི་མཁའ་འགྲོ་མ། ང་ཚོ་གི་མཁའ་འགྲོ་མ་འགྲོ་ལ་གོ་ར། མོ་མཁའ། ཁ་འ་འོ་ག་ར་ད་འགྲ་ན་རོ་འགྲོ་མ། མཁའ་འགྲོ་མ་ལ་ཌཱ་ཀི་ནི། ཌཱ་ཀི་ནི། ཌཱ་ཀི་ནི། ལོ། འོ་འདི་ཚོ་ཨ་ནི་འདི་བྱས། ཨ་ནི་འཇའ་ལུས། ང་ཚོ་གི་འཇའ་ལུས་ལབ་ཀྱི་ཡོད་ད། འ་འོ་ཇ་འཇའ། ལ་ཞབས་ཀྱུ་ལུ་ས་ལུས། འཇའ་ལུས། ད་འདི་ཐ་སྙད་ཚང་མ་ཁ་ཤས་ཡང་མཐོ་དྲགས་ཀྱི་ཡོད་ནས། ད་འདི་མ་སྦྱང་རང་སྦྱང་འགྲོ་གི་རེད་ལོ། རྒན་ལགས་ཁྱོད་རང་ཚོ་སློབ་ཚན་ཁོ་རང་དེ་ག་རང་ཆགས་བསྡད་ཡོད་ར། དཔེར་ན་ཆ་བཞག་ན་དགྲ་བཅོམ་པ་དང་ཁམས་གསུམ་ཨེ་འདྲས་འགྲོ་སྦྱང་བསྡད་ཡོད་ར། འོན་ཏེ་ཡིན་དུས་ཙམ་པ་ལ་ང་ཚོ་གི་ཨིན་ཇི་འདི་ཧ་འདི་ཆ་ལ་མགྱོགས་པོ་མགྱོགས་པོ་མ་ཤེས་པ་རེད་བྱས་ནས། ད་གོ་གོ་ན་འགྲིག་གོ་ར། གཙོ་བོ་ད་རྒན་ལགས་ཁྱོད་རང་ཚོ་རྗེས་ལ་ཟིན་བྲིས་ཡག་པོ་ཞིག་རྒྱག་ནས་ཡར་སྦ་ཁུག་ནང་ལ་འཁྱེར་ནས་འགྲོ་བསྡད་ཅིག་ཡག་མ་འགྲོ་དུས་ཨ་ནི་ཚིག་གཅིག་གཅིག་གཅིག་ཉི་མ་གཅིག་གཅིག་ལ་བློ་བཏང་ཤེས་པ་རེད་བྱས་ནས་ཨ་ནི་ག་རེ་སྦྱང་གི་སྦྱང་གི་བྱེད་ལགས་སོ། མཁའ་འགྲོ་མ་ལ་ཌཱ་ཀི་ནི། འཇའ་ལུས་ལ་ག་རེ། འཇའ་ལབ་དུས་ཙམ་པ་ང་ཚོ་སྤྱིར་བཏང་ནས་རེན་བོ་ལ་ལབ་ར། ང་ཚོ་འཇའ་ཤར་ཤར་གནམ་ལ་འཇའ་ཤར་ཤར་ལབ་དེ་ལ་འོ་འདི་ལ་རེན་བོ་ལབ། RAINBOW རེན་བོ། ལུས་ལབ་དུས་ཙམ་པ་ལ་གཟུགས་པོ་དེ་ལ་གོ། ཨ་ནི་ག་རེ། འཇའ་ལུས་ལབ་དུས་rainbow body། Rainbow body། Rainbow Rainbow body. Rainbow body. Rainbow body. ཨ་ཐ་rainbow. ཌཱ་ཀི་ནི། Out of rainbow body. Path of liberation. Path of liberation. Arhatship. གསན་གྱི་མི་འདུག་ཨ། ཨོ་རྒན་ལགས་དགོངས་དག་ང་དེ་རིང་ཡ་ངས་མར་ཐོན་ཡར་འཛུལ་མར་ཐོན་ཡར་འཛུལ་ཆགས་འགྲོ་གི་འདུག་ཁོ་རང་ཁོ་རང་། དེ་ནས་ནི་ཐོན་འགྲོ་གི་འདུག་ལོ། དགོངས་དག་ལགས་སོ། རྒན་ཁ་ཡོད། འདི་ཡང་ན་ང་ཚོ་གི་འཇའ་ལུས་ཚ་ཚ་ས། ཐར་ལམ་ལབ་དུས་ཙམ་པ་ང་ཚོ་གི་ཐར་པའི་ལམ་འགྲོ་ཞིག་ལ་གོ་གོ་ར། ཐར་པའི་ལམ། འོ་འདི་དུས་ག་རེ་ལབ་ན། ལམ་ལབ་དུས་ཙམ་པ་ལ་ང་ཚོ་གི་path འགྲོ་ཞིག་གོ་གོ་ལོ། Path། PATH། Path ལབ་དུས་ཙམ་པ་ལ་ལམ་འགྲོ་ཞིག་ཐར་པའི་ལམ་ལབ་དུས་ཙམ་པ་ལ་path of liberation། Liberation། Liberation ལབ་ན་ག་རེ་ལབ་ན། ཐར་པ་ལ། ཐར་པ། ཐར་ར་ཐར་པ། ཐར་པ། འཁོར་བ་ནས་ཡར་ཐར་པ་དང་ག་འདྲས་ནས་ཐར་པ་དེ་ཚོ་ལ་liberation ལབ་དགོས་རེད་ལོ། Liberation། ཐར་ལམ་ལབ་དུས་ཙམ་པ་ཐར་པའི་ལམ་ལ་path of liberation། Path of liberation། Path of liberation ལོ། ལགས་སོ། Next slide། འཁོར་བ། ང་ཚོ་གི་འཁོར་བ་ལབ་ར། འོ་ཁ་ན་རོ་འཁོར་ར་འཁོར་བ། ཨ་ནི་འཁོར་བ་ལ་ག་ལབ་རེད། ང་ཚོ་གི་samsara། Samsara། Samsara ལོ། འཁོར་བ་ལ་samsara། ཨ་ནི་འདུལ་བ། འོ་ད་ཞབས་ཀྱུ་འདུལ་ལ་འདུལ་བ། འདུལ་བ་ལ་vinaya། Vinaya། Vinaya། འདུལ་བ་འདི་ལ་vinaya ལབ་ད། ཚུལ་ཁྲིམས་ལབ་དུས་ཙམ་པ་ང་ཚོ་གི་ཚུལ་ཁྲིམས་ཡ་ཚ་ཞབས་ཚུལ་ལ་ཚུལ་ཁ་ར་ད་ཁྲ་གི་ཁྲིམས་མ་ཟེར་ཁྲིམས། ཚུལ་ཁྲིམས་ལ་ག་ལབ་རེད་ལབ་ན་ང་ཚོ་གི་morality། Morality། Morality ལོ། ཚུལ་ཁྲིམས་morality། ཨ་ནི་ང་ཚོ་གི་ད་འདི་ར་འོང་ཚུལ་ཁྲིམས་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཨེ་འདྲ་འགྲོ་ནི། Morality ལབ་ན་འགྲིག་གོ་ལ། རྒན་ལགས་ཁྱོད་ཚོ་འོ་འདི་ཤེས་དགོས་ར། ཨ་ནི་དེ་མ་ཡིན་པ་ཨ་ནི་ང་ཚོ་གི་གཞན་པ་ག་རེ་རེད་ལབ་ན། ཨ་ནི་དམ་ཆོས། དམ་པའི་ཆོས་ལབ་དགོས་ར། དམ་ཆོས་དམ་མ་དམ་ཆ་ན་དམ་ཆོས་དེ་ག་རེ་ལབ་ན། Holy Dharma། Holy Dharma། Holy Dharma ལོ། རྒན་ལགས་ཁྱོད་ཚོ་འགྲིག་སོང་ན་འགྲིག་ལབ་ལོ། ད་Holy Dharma ལ་སླེབས་པ་ད་ལོ། དམ་ཆོས་Holy Dharma། ཨ་ནི་རྗེས་ལ། ཉེས་དམིགས། ཉ་འགྲེང་བུ་ཉེ་ས་ཉེས། ད་བ་མ་གི་གུ་དམི་ག་ས་དམིགས། ཉེས་དམིགས། ཉེས་དམིགས་ལ་ང་ཚོ་ཡིས་ག་ལབ་ཀྱི་རེད། Faults། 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 Faults ལོ། Okay, faults། ལགས་སོ། འདི་ང་ཚོ་སྐར་མ་4འདུག་ལོ། རྒན་ལགས་ཨ་ནི་འདི་ནི་མང་ཙམ་འགྲོ་བཞག་གོ། Faults བྱས་ཙང་ཉེས་དམིགས། ད་ང་ཚོ་ག་རེ་རེད་ལབ་ན། ཕར་ཕྱིན་དྲུག་ང་ཚོ་གི་ཡ། ཕར་ཕྱིན་དྲུག་ཡོད་ར། ཕར་ཕྱིན་དྲུག་འདི་ལ་ག་ལབ་ཀྱི་རེད་ལབ་ན་ང་ཚོ་གི་ཨིན་ཇིའི་ཐོག་ནས་six perfections། Six perfections། Six perfections ལོ། ཕར་ཕྱིན་དྲུག་ལབ་དུས་ཙམ་པ་ལ་ཨ་ནི་ང་ཚོ་གི་six perfections ལབ། ཨ་ནི་རྗེས་ལ་ཀུན་འབྱུང་། ཀ་ཞབས་ཀྱུ་ཀུ་ན་ཀུན། འ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། ཀུན་འབྱུང་ལབ་ད། ཀུན་འབྱུང་ལ་ག་ལབ་ཀྱི་རེད་ལབ་ན། Origin of all། ཚང་། Origin of all། Origin of all ལ་ང་ཚོ་གི་ཀུན་འབྱུང་ལབ་ལོ། ཨ་ནི་རྗེས་ལ། རྟེན་ཅིང་འབྲེལ་བ། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། ཅ་གི་གུ་ཅི་ང་ཅིང་། རྟེན་ཅིང་། འ་བ་ར་བཏགས་བྲ་འགྲེང་བུ་འབྲེ་ལ་འབྲེལ་བ། རྟེན་ཅིང་འབྲེལ་བ་ལ་ཨ་ནི་ག་ལབ་ཀྱི་རེད་ལབ་ན་ང་ཚོ་གི་interdependence། Interdependence། Interdependence like ཕར་ཚུར་བརྟེན་བསྡད་པ་ཡ། གཉིས་ཀ་ཕར་ཚུར་ཕན་ཚུན་བརྟེན་བསྡད་པ་ཡོད་ཀྱང་སོང་ཙང་འདི་ལ་interdependence ལབ། ལགས་སོ། ཨ་ནི། མཆོད་རྟེན་ལ་སྐོར་བ་སྐོར། ང་ཚོ་སྐོར་བ་རྒྱག་གི་ཡ། མཆོད་རྟེན་ལ་སྐོར་བ་སྐོར་བ་འདི་ལ་ཨ་ནི་ག་ལབ་ཀྱི་རེད་ལབ་ན། Circumambulate། Circumambulate། Circumambulate ལབ་དུས་ཙམ་པ་ག་རེ་ལབ་ན། ཨ་ནི། སྐོར་ར་རྒྱག་པ་ལ་སྐོར་ར་རྒྱག་ཨ་ནི་circle ལབ་ཀྱི་ཡ། ང་ཚོ་གི་circle། Circle ལབ་དུས་ཨ་ནི་སྒོར་སྒོར་ལ་ལབ་དགོས་ར། ཨ་ནི་ང་ཚོ་གི་circumambulate ལབ་ན་ང་ཚོ་གི་སྐོར་ར་རྒྱག་པ། ག་ལ་སྐོར་ར་རྒྱག་རེད་ལབ་ན་ཨ་ནི་ང་ཚོ་གི་མཆོད་རྟེན་ལ་སྐོར་ར་རྒྱག་ར། མཆོད་རྟེན་ལ་ག་ལབ་ཀྱི་རེད་ལབ་ན་ང་མཆོད་རྟེན་ལ་དེ་མཆོད་རྟེན་ལ་ག་ལབ་ཀྱི་རེད་ལབ་ན། Stupa། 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 Stupa ལ། ཨ་ནི་circumambulate the stupa། Circumambulate the stupa ལ། 25འདི་ལ། དོར་བར་བྱ་ལབ་ཀྱི་ཡ། ང་ཚོ་གི་ད་འདི་དོར་བར་བྱ། དོར་བར་བྱ། ཐ་ན་རོ་དོ་ར་དོར། བ་ར་བར་ར་བ་ར་བར་ལབ་ར། ད་དོར་བར་བ་ཡ་བཏགས་བྱ། དོར་བར་བྱ་ལ་ཨ་ནི་ག་ལབ། To discard it། Discard ལབ་དུས་ཙམ་པ་སྤྱིར་བཏང་ནས་ཨེ་འདྲ་ད་སོ་སོ་བརྒྱུད་ནས་ཡ་ཨེ་འདྲ་ཞིག་གཡུག་པ་ཞིག་ཡ། སོ་སོ་བརྒྱུད་ནས་མར་བཏོན་མར་གཡུག་པ་འགྲོ་ཅིག་ལ་གོ་དགོས་ད་ལོ། གོམས་གཤིས་ནས་མར་གཡུག་པ་ཡིན་ན་རེད། གང་འདྲ་ཡིན་ན་རེད། འོ་འདི་ལ་discard ལབ་རེད་ང་ཚོ་ཨིན་ཇི་གི་ཐ་སྙད་ལ། ཨ་ནི་བྱས་ཙང་to discard it ལབ་དུས་ཙམ་པ་ལ་ང་ཚོ་གི་དོར་བར་བྱ་ལབ། To discard it ཡང་ན་to abandon it ང་ཚོ་གི་ད་ཡ་མེད་དང་ད་མར་གཡུག་པ་ཅིག་ཡ། འོ་འདི་ལ་abandon ལབ་ལོ། ལགས་སོ། Abandon dog ལབ་ན་ང་ཚོ་གི་མི་ད་སྤྲང་ཁྱི་འདི་ད་གཡུག་ནས་བཞག་རྒྱུ་འདི། འོ་འདི་ལ་abandon dog ལབ་ད། ད་འདི་ན་to abandon it ལབ། ལགས་སོ། ཨ་ནི་ང་ཚོ་གི་ཐ་སྙད་འདི་ད་དེ་རིང་དེ་ག་རང་མཚམས་བཞག་གི་ཡིན། རྒན་ལགས་ཁྱེད་ཚོ་ད་ཡང་འདིའི་ཐོག་ལ་you can make any kind of suggestion. ཚིག་འདི་འགྲིག་འདུག་ཨ་ནི་རྗེས་ལ་འདི་ཚིག་དེ་རིང་44ཡོད་ད་ར། ཨ་ནི་དེ་རིང་ད་ཚང་མ་ཁྲིད་མ་ར། ད་རྗེས་ལ་ཁྲིད་ར། ཨ་ནི་དངོས་འབྲེལ་འགྲོ་ཚིག་ད་འདོད་མང་ང་དགོས་ཡོད་ན་ཨ་ནི་ཚིག་45དེ་ག་རང་བཞག་ནས་ཨ་ནི་ང་ཚོ་སློབ་ཚན་གཞན་པ་བསླབ་ག་རྗེས་ལ། ན་ཚིག་མཐོ་དྲགས་ཀྱི་འདུག་རྒན་ལགས་ང་ཚོ་ག་འདྲ་ཞིག་ག་རྒན་ལགས་ཁྱེད་རང་ཚོ་གསུངས་དང་། སྤྱིར་བཏང་ད་རྒན་ཁ་ལོ། ད་བོད་ཡིག་ནང་ད་ང་ཚོ་དེ་གོ་བསྡད་ཀྱི་འདུག་ཡིན་ན་ཡང་ཨིན་ཇི་དེ་ཁྱོན་ནས་ཆ་རྒྱུས་མེད་བྱ་དུས་ཁ་ཤས་ཁ་ཤས་ཨ་ནི་ཀློག་ཡང་ཤེས་མི་འདུག་ལའོ། དེ་བྱེད་དུས་སྐབས་སུ་ཨ་ནི་སློབ་ཚན་གཞན་པ་འགྲོ་ན་ཏོག་ཙམ་ཕན་ཐོགས་ཆེ་ས་རེད་བསམ་འདུག་ང་རང་གི་བསམ་ཚུལ་ཡིན་ད། ལགས་སོ། ཨོ་ཁེ། ཡ་ཡ། ཨ་ནི་གཞན་པ་ད་སློབ་ཚན་preposition དང་conjunction འདི་ཚོ་ཚང་མ་ཅིག་ད་བསླབ་ས། ཨ་ནི་རྗེས་ལ་རྒན་ལགས་ཁྱེད་རང་ཚོ་ ཨ་ནི་སང་ཉིན་ནས་གང་གང་སྦྱང་ཡིན་པས་འོ་འདི་གསུང་རོགས་གནང་། ཨ་ནི་སེན་ཊེན་སི་འགྲོ་སྟངས་ཅིག་འདུག་དཀའ་ལས་ཁག་པོ་ཅིག་འདུག་ག་འདྲ་ཡིན་ན། ལ། སེན་ཊེན་སི་ག་ཅིག་འགྲོ་སྟངས་འདི། མང་ཚིག་སོགས་ན་ཡག་པོ་འདུག WHO སྐོར་ལ་ཅིག་མང་པོ་ཅིག་འདུག་རྒན་ལགས་ཡག་པོ་ཅིག་གསུངས་དང་། ད་ལྟ་WHO གི་རྣམ་གྲངས་མང་པོ་ཅིག་འདུག WHO ཡོད་རྒྱུ་ཅིག་ད་འདྲ་མ་འདྲ། ཨ་ལས། who, where, when, why, where ཨེ་འདྲ་འགྲོ་དེ་ཚོ། When, oh, who, it, what. ལགས་སོ་ལགས་སོ། ལགས་སོ། Sure. ལགས་སོ། འོ་འདི་ལབ་ཀྱི་ཡིན། Thank you very much. ཨ་ནི་ངེད་ཀྱིས་ཨ་ནི་ད་འདི་ཚིག་45འདི་བྲིས་བཞག་ཡོད་ད་ལོ། ཨ་ནི་ཆོས་ཚིག་འདི་ཚོ་ཨ་ནི་རྗེས་ལ་ངེད་ཀྱིས་སང་ཉིན་ནས་ཀློག་སྟངས་དང་འདི་ཚང་མ་བསླབ། ཨ་ནི་རྒན་ལགས་ཁྱེད་ཚོ་གཙོ་བོ་ད་འདི་སོ་སོ་སོ་དེབ་ནང་ལ་ཕབ་རྗེས་ལ་ཨ་ནི་ག་ལེ་ག་ལེ་སྦྱང་གི་སྦྱང་གི་བྱེད་ལོ། འོ་འདི་འགྲོ་ཅི་རེད། ཨ་ནི་ངེད་ཀྱིས་སློབ་ཚན་གཞན་པ་ཁྲིད་ཡས་འགོ་ཚུགས་འོ། སང་ཉིན་ནས། ལགས་སོ། Thank you so much. ཐུགས་རྗེ་ཆེ་གནང་། རྒན་ལགས་རྣམ་པ་ཐུགས་རྗེ་ཆེ་གནང་། ཨོ་ཟེ་ཟེ་ཟེ་འོ་སིང་ཇ་ན། སིང་ཇ་ན། Good night. ཐུགས་རྗེ་ཆེ། ཐུགས་རྗེ་ཆེ། Good night. Good night. ལགས་སོ། Good night. ལགས་སོ། ལགས་སོ།